རྨ་ཆུ་རྫོང་ནི་ཀན་སུའུ་ཞིང་ཆེན་གྱི་འབྲོག་རྫོང་ཆེན་པོ་ཞིག་ཡིན་པ་མ་ཟད། རྨ་ཀླུང་འགག་མོའི་སྟོད་རྒྱུད་ཀྱི་སྐྱེ་ཁམས་ཁོར་ཡུག་མཛེས་ཤིང་ལྟ་ན་སྡུག་པའི་གནས་མཆོག་ཅིག་ཀྱང་ཡིན་པས། འཛམ་གླིང་སྟེང་གི་གཞི་ཁྱོན་ནི་ཆེས་ཆེ་བ་དང་ཆེས་མཛེས་སྡུག་བཀྲ་བའི་རང་བྱུང་གི་ན་འདམ་སྤང་ཁུག་ཀྱང་ཡུལ་རྨ་ཆུ་ན་ཡོད་པ་རེད། དེ་ལྟ་བུའི་གནས་མཆོག་ཅིག་ནས་ས་གནས་ཀྱི་དངོས་ཡོད་གནས་ཚུལ་དང་འཚམ་པའི་འབག་མེད་འཕེལ་རྒྱས་ཀྱི་ལམ་བུ་ཞིག་ཇི་ལྟར་འཚོལ་བ་ནི། རྨ་ཆུའི་ན་གཞོན་ལས་གཏོད་པ་རྣམས་ཀྱི་མདུན་དུ་ལྷགས་པའི་གནད་དོན་ཞིག་ལ་གྱུར་ཡོད་པ་རེད། གོ་སྐབས་གསར་པ་དང་དཀའ་ཁག་གི་མདུན་དུ་ན་གཞོན་སྐོར་ཞིག་གིས་རང་གི་ཤེས་རབ་དང་སྙིང་སྟོབས་ལ་བརྟེན་ནས་བོང་བ་དང་རིལ་མའི་རིན་ཐང་སྔོག་འདོན་བྱེད་འགོ་བརྩམས་པ་དང་། དེ་ལ་བརྟེན་ནས་ལས་གཏོད་ཀྱི་ལམ་ཁ་གསར་པ་ཞིག་འབྱེད་བཞིན་ཡོད་པ་རེད། དེ་རིང་གི་གཞོན་པའི་ལང་ཚོ་ཞེས་པའི་ཆེད་སྒྲིག་ལེ་ཚན་ནང་དུ་ང་ཚོས་ཁྱེད་ཅག་ལ་འདི་ལྟ་བུའི་རྨ་ཆུའི་ན་གཞོན་སྐོར་ཞིག་གི་ལས་གཏོད་ཀྱི་གཏམ་རྒྱུད་གླེང་རྒྱུ་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ད་ལྟ་རྨ་ཆུ་རྫོང་སྔོ་ར་ལྷ་སྡེའི་ནང་དུ་ཡོད། དེ་རིང་ང་ཚོ་མཉམ་དུ་རྨ་ཆུ་རྫོང་འབྲུ་འཕེལ་གཡང་ལས་ལུད་རྫས་ལས་སྣོན་ཚད་ཡོད་སྤྱི་གཉེར་ཁང་གི་ནང་དུ་སོང་ནས། ན་གཞོན་ལས་གཏོད་པ་གདུགས་དཀར་བཀྲ་ཤིས་དང་མཉམ་དུ་ཁོ་ཚོའི་ལས་གཏོད་ཀྱི་གནས་ཚུལ་ལ་རྒྱུས་ལོན་ཞིག་བྱེད་ལ། བདེ་མོ། ཡ་བདེ་མོ། ད་གི་འདི་ཅི་ཅག་བཟོ་གྲྭ་ར། རེད། བཟོ་གྲྭ་ཞིག་གི་ཅ་ཆེ་གི་ད་གི་འདི་གནས་ཚུལ་མདོར་བསྡུས་ཟིག་ངོ་སྤྲོད་ཡིན། ད་ང་ཆ་འདི་སྤྱི་གཉེར་ཁང་འདྲ་ཟིག་མཚོན་ཟིག་གི་ད་སྐྱོ་ད་རིལ་མ་གི་ཐོན་རྫས་སྣ་ཁ་གཉིས་འདྲ་ཟིག་ལས་གོ་ནི་རེད། དང་བོ་མ་བོ་འདྲ་ཟིག་ཟིག་གི་འདི་འབར་རྫས་རེད། གཉིས་མ་བོ་འདྲ་ཟིག་ཟིག་གི་འདི་ལུད་རྫས་རེད། ད་ང་ཆ་འདི་སྤྱི་གཉེར་ཁང་གི་ཁྱད་ཆོས་བརྩིས་ན་ཆོག་གི། ད་དམིགས་ཡུལ་བརྩིས་ན་ཆོག་གི། འདི་ཐོན་ཁུངས་ལ་ཚད་ཡོད་དང་འཁོར་སྐྱོད་ལ་ཚད་མེད། ད་ང་ཆ་ཆི་ཟིག་ཟེར་གོ་ནི་རེད་ཟེར་ཟིག་གི། ད་འདི་ད་དཔེར་བཞག་ན་ཟིག་གི་ད་ང་ཆ་གི་འབར་རྫས་ལྟ་བུ། འབར་རྫས་ཟིག་གི་ཐ་ཟིག་གི་20%ཐམ་པ་ཡོད་ནི་རེད། འདི་ཟིག་གི་ང་ཆ་འདི་ལུད་རྫས་གི་ནང་བཀོལ་སྤྱོད་ཡེད་གོ་ནི་རེད། ད་གི་ང་ཆ་གི་ཟིག་གི་ད་འདི་སྤྱི་གཉེར་ཁང་དུ་འཁོར་སྟངས་དེ་འདི་མོ་ཟིག་རེད། ཟིག་གི་ད་ང་ཆོའི་བཟོ་གྲྭ་གི་འདི་ལས་སྣོན་ཁང་རེད། ད་འདི་ནང་ནས་ཟིག་གི་ད་ང་ཆ་གི་འདི་འབར་རྫས་ལས་དུས་དེབ་ཁ་ད་ད་གམ་པོ་འདི་ནས་སྒྲིག་གོ་ནི་རེད། ད་འདི་འདྲ་ཟིག་ཟིག་གི་འདི་ང་ཆ་འདི་ད་ཐོན་རྫས་སྒོ་ཁ་ཐོན་ས་བོ་རེད། འདི་འདྲ་ཟིག་ཟིག་གི་ང་ཆ་འདི་དུས་ཚོད་ཁུར་ཟིག་ཟིག་གི་8000བ་ནི་རེད། ད་བར་གི་ང་ཆ་རྨ་ཆུ་རྫོང་གི་འདི་དྲུག་གི་འགོ་བརྩམས་དོན་ཟིག་གི་9་པའི་15ནི་རེད། ཟིག་གི་ད་ནང་ཁ་ང་ཆོའི་དགུ་བའི་ཚེས་འགོ་ཟིག་ནས་ང་ཆ་གི་འདི་ནས་འགོ་བརྩམས་མ་དེ་ཡི་ལས་གོ་ནི་རེད། ད་འདི་འདྲ་ཟིག་ཟིག་གི་ང་ཆ་ལས་སྣོན་འབར་རྫས་རེད། རེད་རེད། ད་མི་སྔར་ཆ་གི་གཙོ་བོ་ཕྱོགས་གང་གང་ང་བཀོལ་སྤྱོད་བྱ་བ་ནི་རེད། ད་ཡིན་ཟིག་གི་ད་ཁྱིམ་ཚང་ཅན་པོ་ད་བར་གི་འདི་ད་འདི་ཞང་གྲོང་གི་ད་འདི་ཁང་ཆེ་ཅན་པོ་ག་ཡོད་གི། ད་ཅན་པོ་ཡིན་ཟིག་གི་ཡང་བཀོལ་སྤྱོད་གོ་ནི་རེད། རེད། ནང་དྲོད་མངགས་ཅན་ཡིན། ནང་དྲོད་མངགས་གོ་ནི་རེད། ད་འདི་འདྲ་ཟིག་ཟིག་གི་ང་ཆ་འདི་ལུད་རྫས་རེད། ང་ཆ་འདི་ཟིག་གི་ལུད་རྫས་འདི་ཟིག་གི་ད་སྡེ་བ་ད་མི་འདྲ་རྒྱུ་ཆི་བཟོ་ནི་ཟིག་ད་ནང་ཐ་རི་ཡོག་ནོ་དེ་དུ་ནང་འབུ་ད་དེ་མི་ཡོང་ནི་ད་དུག་སོགས་གི་ཉེ་དུ་ནི་རེད། བར་གི་ཟིག་གི་ད་འདི་ལུད་རྫས་ནང་གི་ཅ་ཟེར་གོ་ནོ་དེ་ཟིག་གི་ཡང་ནང་ན་མང་ནི་རེད། དེ་བཞག་དུས་ཁུར་ག་སྐྱེ་སྟོབས་ད་དུ་གམ་པོ་ཡོད་ནི་རེད། གལ་ཏེ་གདུགས་དཀར་བཀྲ་ཤིས་དང་ཁོའི་ལས་གྲོགས་རྣམས་ཀྱིས་བོང་བ་དང་རིལ་མ་བསྐོར་ནས་སྐྱེ་ལྡན་ལུད་རྫས་ལས་པ་ནི་གཞན་ལ་སློབ་སྦྱོང་དང་དཔེ་ལྟ་བྱས་པ་ཡིན་པའི་དབང་དུ་བཏང་ན། བོང་བ་དང་རིལ་མ་བསྐོར་ནས་འབར་རྫས་ལས་སྣོན་བྱས་པ་མ་ཟད། ད་དུང་མཐོ་སྒང་ནས་ཆེད་དུ་བསྐོར་ཆོག་པའི་ཐབ་ཀ་གསར་བཟོ་བྱས་ཏེ། གཅིག་བསྡུས་ཀྱིས་དྲོད་མཁོ་འདོན་བྱས་པ་དང་། དེ་ནས་འབར་རྫས་ཀྱི་ཐལ་བ་བསྐོར་ནས་སླར་ཡང་འབག་མེད་སྐྱེ་ལྡན་ལུད་རྫས་བཟོ་བ་བཅས། ཁོར་སྲུང་གི་མ་ལག་ཆ་ཚང་ཞིག་གྲུབ་ཡོད་པ་དེ་ནི་ཁོ་ཚོའི་གསར་གཏོད་ཆེན་པོ་ཞིག་ལ་གྱུར་ཡོད། ད་འདི་འབར་རྫས་ད་དེ་གི་ལུད་རྫས་ལས་རྒྱུ་གི་བསམ་ཚུལ་འདི་དུས་ནམ་ཟིག་ག་བྱུང་ནི་རེད། ད་འདི་2018་19ཟེར་དུས་ང་མཐར་ཕྱིན་ནི་འདིར་སྐད་ཡོང་ད་ཟེར་དུས་ནི་ད་རྨ་ཆུ་ནི་གཙོ་བོ་བྱ་གོ་ནི་ཟིག་གི་རྨ་ཆུ་ཟིག་གི་ད་འདི་གཡག་གླིང་གི་བརླན་ས་དང་བོ་ཡིན་ནོ། བར་གི་ད་ཡིན་ཟིག་གི་ཞིག་འབྲོག་ས་ཡིན་ནོ། ད་བར་གི་ད་མཐོ་སྒང་འདི་ཟིག་གི་སྲུང་སྐྱོབ་ད་དུ་སྐད་ཆ་འདི་ཅན་པོ་གམ་པོ་བྱ་གོ་གི། ད་དེ་ཡི་ད་དུ་ད་ང་ཆོའི་ལུད་རྫས་དང་འབར་རྫས་འདི་ཟིག་ལས་ན་འོ་ཧྲ་གི་གོ། ད་ང་ཆོའི་བསམ་ཟེ་ཤར་ད། ད་འབུ་རྒྱུ་ད་འདི་སོ་ལས་ཟིག་གི་ད་ཆ་གན་ཟིག་གི་འབྲོག་པ་ཟིག་གི་གནའ་ཉིན་དུ་ཟིག་ནས་འབུ་རྒྱུ་བཀོལ་སྤྱོད་ཡོང་ཟིག་ད་དེ་ཡི་ཟིག་གི་ཆ་གི་མཐོ་སྒང་གི་ས་འདི་འདི་མོ་ཟིག་ཅ་དག་ཟིག་རེད། ད་གན་ཟིག་གི་ང་ཆ་གི་རྡོ་སོ་ད་ད་ལྟ་ཅན་པོ་བཀོལ་སྤྱོད་མ་ཡིན་ན་རང་གི་ས་གི་ཐོན་རྫས་ཅིག་ལས་བཞག་ན་བ་རྒྱུ་རེད་སེམས་ནང་ད་ཤར་ད། ད་ཡིན་ང་ཆོའི་འགོ་བརྩམས་འདི་ལས་ན། ད་ཐོག་མར་ལས་གཏོད་ཀྱི་ལམ་ཁ་འདི་གདམ་དགོས་དུས་ན། ད་ཁྱོད་རང་རང་ཁེར་བོ་ཡིན་ན་དེ་གི་ཡང་རོགས་པ་གཞན་པ་ཡོད་ནི་རེད། ང་འདྲ་ཟིག་གི་རོགས་པ་ང་དང་བོ་བཞི་ཡོད་ནི་རེད། ང་ཆོ་བསྡོམས་པའི་མྱི་མགོ་ལྔ་ཡོད་ནི་རེད། ང་ཆ་མྱི་ལྔ་བོ་ཟིག་གི་ད་འདི་2004གི་ལོ་འདི་རྨ་ཆུ་རྫོང་སྲིད་གཞུང་འདི་ཨ་ལགས་གདོང་སང་གི་ང་ཆ་འདི་ཀན་སུའུ་ཞིང་ཆེན་གི་དཔེ་རྙིང་རྫོང་ཟེར་གོ་ནོ་དེ་ང་ཆ་སློབ་གྲྭ་བཅའ་ནི་རེད། དེ་ནས་སློབ་གསོ་ད་ད་ཞིག་གི་སྟོབས་ཅན་ཧྲ་ནི་རེད། ད་ཡིན་ང་ཆ་དེ་སློབ་གྲྭ་བཅའ། དེ་ཡིན་ཟིག་གི་ད་འདི་སྤུ་ཉིང་རྫོང་ནས་ང་ཆ་གན་ཟིག་གི་མཉམ་ཟ་མཉམ་འདུག་ཡིན། ད་ང་ཆ་མཉམ་ཁང་རིགས་གཅིག་ཡིན་ནི་རེད། དེ་ཡིན་ང་ཆ་ག་ལོ་8་དུ་ནས་ལྷ་ནས་སློབ་གྲྭ་སོང་། ད་ལྟ་དུ་ཡིན་ཟིག་གི་ང་ཆ་ག་ཀམ་ཀམ་པོ་ཕྱིར་ར་སོང་ཨོ་ཁེ་ལས་ཟིག་ལས་དགོས་ག་ཟིག་བསམ་རྒྱུ་དེ་ད་ལྟའི་བསམ་པ་འདྲ་བོ་ཡོད་གི། 2018་ལོར་སློབ་མཐར་ཕྱིན་རྗེས། གདུགས་དཀར་བཀྲ་ཤིས་ལོ་གཅིག་སེམས་གཅིག་གིས་ཕ་ཡུལ་རྨ་ཆུ་ལ་ལོག་ནས། རང་གི་དགའ་ཁ་འཁྱེར་ཕྱོགས་དང་མ་འོངས་ཕུགས་འདུན་གཅིག་པའི་སློབ་གྲོགས་སྐོར་ཞིག་དང་མཉམ་དུ། གྲོས་བསྡུར་དང་རྟོག་ཞིབ་ཐེངས་མང་བྱས་པ་བརྒྱུད། མཐར་འབྲོག་ས་འབྲོག་ཡུལ་གྱི་ལ་ལུང་ཀུན་ན་གངས་དཀར་མཐོང་ཞིང་། ཚང་མས་སྣང་མེད་དུ་བསྐྱུར་ཡོད་པའི་ཕྱུགས་ཟོག་གི་བང་བ་དང་རི་མ་བསྐོར་ནས། མི་ཚེའི་ཕུགས་འདུན་དོན་དུ་གཉེར་བའི་ལས་ལ་སྤྲོ་འཆམ་བྱུང་བ་རེད། ཨ་ཆེ། ཧ། ཆུ་ཐང་ས་ལི་གི་དོན་ནི། ཨོ་འདི་ཐང་ས་ལི་ཞིག་གོ་ནི། འདི་ཆི་ཏོ་ཚིག་ལི་ནི་ཐང་ས་རེད། རེད་ཨ་ཆེ། ཉི་མ་ཆི་མོ་ཟིག་ལས་བཞག་འདི། ཉི་མ་ཅི་ཁ་ཟིག་ལས་བཞག། ཉི་མ་ཅི་ཁ་ཟིག་ནི་འཕྲོ་ནི་སྐམ་འདུག་ག། ཡོག། ད་ཆི་ད་རྫ་ནི་ཟིག་གི་ཅོ་དེ་རི་མ་འདི་ཅང་མོ་ཟིག་གི་ནང་རྡོ་དེ། ད་ཆི་འགྲོ་གད་སྙིགས་དེ་ད་ཅང་མེད་གི་རེད། མེད། རྡོ་དེ་ད་ཅང་མོ་ཟིག་གི་ཞིག་ནང་ཉུང་བ་དེ་ཟིག་ང་ཆ་རྫ་ནི་ལི་དུ་དེ་ད་ཅང་མོ་ཞིག་སྟབས་དེ་ད་ཞིག་བདེ་གི། ད་བར་གི་ད་རྫ་ནི་ཆུ་འདི་ཅང་མོ་འདི་སྐམ་དུ་ཡང་ནང་ཐ་དེ་ད་ཅང་མོ་ཧྲི་ཟིག་གི་ཡང་ད་ཉི་མ་ཅི་ཁ་ཡང་ཅི་ཐོང་འདྲ་བོ་འཇུག་གི་རེད། འཇུག། ཨོ་ཅི་ད་རི་མ་ང་ནས་ནས་ཉོ་ནོ་ནི་མ་རེད། དོ་ཞག་ནས་རང་ག་ལི་ཞག་དེ་ཡི་ཉོ་ནི་ཡོད་གི། ཡང་ཡོང་བབ་ཙིག་རེ་ཡོད་གི། གདུགས་དཀར་བཀྲ་ཤིས་ཁོ་ཚོའི་འབྲུ་འཕེལ་གཡང་ལས་སྤྱི་གཉེར་ཁང་གིས་འབྲོག་པ་རྣམས་ཀྱི་ལག་ནས་ཕྱུགས་ཟོག་གི་རི་མ་དང་བང་བ་མང་པོ་ཉོ་བསྡུ་བྱས་ཤིང་། དེ་ལ་བརྟེན་ནས་འབར་རྫས་ལས་སྣོན་དང་ཐོན་སྐྱེད་བྱས་པ་ཡིས། བང་བ་དང་རི་མའི་ཐུན་མིན་གྱི་རིན་ཐང་ཆེ་རུ་གཏོང་བཞིན་ཡོད་པ་མ་ཟད། འབྲོག་པ་མང་ཚོགས་ལ་ཡོང་འབབ་ཇེ་མང་དུ་གཏོང་བའི་གོ་སྐབས་ཀྱང་བསྐྲུན་བཞིན་ཡོད་དེ། 2023་ལོའི་ལོ་སྟོད་ཁོ་ནར། འབྲུ་འཕེལ་གཡང་ལས་སྤྱི་གཉེར་ཁང་གིས་སྐྱེ་ལྡན་ལུད་རྫས་ཏུན་34000་ཐོན་སྐྱེད་བྱས་ཤིང་། ཕྱིར་ཚོང་ཡོང་འབབ་སྒོར་བྱེ་བ་3་དང་ས་ཡ་4་འབུམ་2་རག་ཡོད་པ་རེད། དེ་ལ་བརྟེན་ནས་སྔ་རྗེས་སུ་འབྲོག་པ་མང་ཚོགས་45་ལྷག་ལ་ལས་གནས་མཁོ་འདོན་དང་། འབྲོག་ཁྱིམ་2300་ལྷག་གི་ཡོང་འབབ་ཇེ་མང་དུ་གྱུར་བར་ཕན་ཐོགས་ཡོད། འདི་ལྟར་སྤྱི་གཉེར་ཁང་དེ་ནི་དེང་སང་ས་གནས་དེ་རུ་མིང་གྲགས་ཅུང་ཡོད་པའི་ས་གནས་ཀྱི་ཁེ་ལས་ཤིག་ལ་གྱུར་ཡོད་པ་རེད། འོན་ཀྱང་ལས་གཏོད་ཀྱི་ཐོག་མའི་དུས་སུ་ཁོ་ཚོ་ཡང་དཀའ་ཁག་གང་མང་ལ་འཕྲད་ཡོད། དེ་ནས་ད་ཁར་སང་ང་ཚོ་ཁྱེད་ཚོ་འདི་བཟོ་གྲྭ་གི་ནང་སོང་ནས་བསྡད་ན་འཕྲུལ་ཆས་རྙིང་བ་མང་ཟིག་བཞག་ཡོད་ཀ། དེ་ཡིན་ན་ད་འདི་ཡིན་ན་བལྟས་ཡོང་ན་ལས་གཏོད་ཀྱི་ཐོག་མའི་དུས་རིམ་ཁྱེད་ཅག་གི་དཀའ་ལས་མང་ཟིག་ཅིག་འདོད་ཀྱི་མོ། འབར་རྫས་འདྲ་ཟིག་ཟིག་གི་ང་ཆ་ལས་ཡོང་ད་ཟིག་དུས་ནས་ལྕགས་སྟབས་ད་ད་ང་ཆ་སྔོན་མ་ཡི་ཕྱི་ཚོ་ནས་ཉོ་ཡོང་ད་ཟིག་དུས་ཉེ་ད་ད་མི་འབར་རྒྱུ་དེ་མོ་གནད་དོན་ཡོད་གི། དེ་ཡི་ད་ད་ང་ཆོ་འདི་ཕྱི་ཚོ་གི་ད་འདི་ནང་ཁུལ་གི་འདི་བཟོ་གྲྭ་ཆ་ག་བཤད་ད་ད་ང་ཆོ་འདི་ཟིག་གི་ལྕགས་ཐབ་འདི་ཟིག་གི་གནད་དོན་ཆི་ཟིག་ཡོད་གི། ངའི་འབར་རྒྱུ་ངའི་གི་ངར་གནོད་པ་ཆེ་ཡི་མི་ཡིན་ནི། བར་གི་འབུ་རྒྱུ་གི་ད་འདི་བཀོལ་སྤྱོད་གི་རིན་ཐང་འདི་ཆེ་ཡི་ཇེ་མཐོ་འགྱོ་ནི། ད་ལྕགས་ཐབ་ནང་བཞག་ནི། ད་ལྟ་ཅང་པོ་ཀམ་ཀམ་པོ་ད་ནོམ་པ་ཧ་གོ་ས་བོ་ནོམ་པ་ཧ་ད་ངོ་བཙོང་གོ་ས་བོ་ངོ་བཙོང་། ད་ང་ཆོ་ཆེད་མཁས་པ་ད་ལྟ་ཅང་པོ་ད་བྲིས་ཡི་དར་སྐད་ཡོང་དེ་ཡིན། ད་རེད་ད་རེད། ད་ནི་ད་འདི་འབར་རྫས་ཀྱི་ཐོན་རྫས་འདི་ལས་ནི་ད་དངོས་སུ་ཕྱིར་ཚོང་བྱེད་འགོ་ནམ་ཟིག་བརྩམས་ནི་རེད་ད་ནི། 2022་ལོ་ཕྱིར་ཚོང་ཡིན། ད་རེད། ད་དོན་ཟིག་གི་ད་ང་ཆོ་འདི་དངུལ་ར་གྲོང་རྡལ་གི་འགོ་ཡ་ཆ་གི་ད་ཨ་ཆ་གི་ཞ་ཡ་ཆ་གི་འདི་ལག་འབྲི་བ་ཙིག་ཟིག་བྱུང་འདུག་གི། ད་ཡི་ད་ཨ་ཆོ་འདི་ནི་སྔ་མ་ཡི་འགོ་ཟིག་བརྩམས་ཨ་ཆོ་འདི་དེ་ཚོད་ལྟ་ཡི་ད་ཟིག་ད་ཡི་ང་ཆོ་ད་ནི་འགོ་བརྩམས་ཚོང་དང་མ་བོ་ད་ནི་རྒྱབ། འབྲུ་འཕེལ་གཡང་ལས་ཟེར་རྒྱུ་འདི། ཁེ་ལས་འདི་མཚོན་ན་འདིའི་འབར་རྫས་འདི་རིལ་མ་རྐྱང་རྐྱང་ལས་གོ་ནི་རེད། དེ་ཡིན་ནི་ལས་ནི་ཁང་བ་ཐོག་བརྩེགས་ཡིན་ན་ཆོག་གི། ཁང་བ་ཁེ་ཐོག་ཆེན་པོ་ཡིན་ན་ཆོག་གི། དེའི་ནང་དྲོད་ད་དེ་འཐེན་རྒྱུ་གཙོ་བོ་དེ་དམིགས་ནས་ལས་ནི་རེད། ད་ཁྱོད་མང་ཚོགས་ན་ཆོག་གི། ལས་ཁུངས་ན་ཆོག་གི། འདི་དང་ཙི་གེ་ཟིག་ཡིན་འདྲ་མ་ཆེ་བསྡད་དུ་དེ་སྐབས་ཟེ་ངི་ཆེ་ཤང་ཏང་སྲིད་གི་ད་འདི་ཨ་ཆོ་ཤང་གི་ལས་བྱེད་ཆོ་འདུག་ས་གི་ཁང་བ་ཉལ་ཁང་འདིའི་ནང་འཐེན་རྒྱུ་ན་འགྲིག་གི་ཟེར་ནི། ངི་ཆེ་འདི་ཕིང་ཕང་3000་ཡོད་ནི་རེད། ཁང་བ་སུམ་ཐོག་རེད། ཁང་བ་ཅན་ཡིན་ཚིག་གི་70་ནས་ཡོད་ནི་རེད། དེའི་ནང་འཐེན་ནི་ན་ན་དགུན་ཁ་ཞིག་ཡག་པ་ཟིག་དྲོད་ད། དེ་ནི་རྨ་ཆུ་རྫོང་གི་ཡིན་ན་ཚོང་གི་རྫོང་སྲིད་གཞུང་ན་ཆོག་གི། དེ་ཐང་མེད་ཐང་མ་ད་ལྟ་ནས་ཡོང་ནི་ཞིབ་འཇུག་བྱས་ནི་ད་འདི་ཧྲ་གི་ཟེར་ནི། ད་རྫ་མ་བོ་ངི་ཆེ་ཤང་སོ་སོ་ཁང་བ་ནང་ར་དེ་མི་ཚད་ཤང་གི་སྨན་ཁང་སོ་སོ། ཤང་གི་སློབ་གྲྭ་སོ་སོ་དེའི་ནང་འཐེན་རྒྱུ་གི་ང་ཚོ་རྨ་ཆུ་རྫོང་གི་ཡིན་ན་འཆར་གཞི་ཡོད་ནི་རེད། ཏང་ཨུ་དང་སྲིད་གཞུང་གིས་རྒྱབ་སྐྱོར་དང་རྒྱ་ཆེའི་འཛད་སྤྱོད་པའི་ཡིད་ཆེས་ཐོབ་པར་བརྟེན་ནས། གདུགས་དཀར་བཀྲ་ཤིས་དང་ཁོའི་ལས་གྲོགས་རྣམས་ཀྱིས། ཕྱོགས་གཅིག་ནས་འཛད་སྤྱོད་པའི་བསམ་འཆར་དང་ལེན་བྱས་ཏེ། འབར་རྫས་དང་ཐབ་ཀ་ལེགས་སྒྱུར་རིམ་སྤེལ་བྱེད་བཞིན། འཛད་སྤྱོད་པའི་དགོས་མཁོ་སྐོང་གང་ཐུབ་བྱེད་བཞིན་ཡོད་པ་དང་། ཕྱོགས་གཞན་ཞིག་ནས་མུ་མཐུད་དུ་ཁོ་ཚོའི་བྱ་གཞག་གི་ལམ་བུ་རྒྱ་སྐྱེད་དང་ཐབས་ལམ་གསར་པ་འཚོལ་ཞིབ་བྱས་ཏེ། མ་འོངས་པར་དྲོད་ཁང་ནང་དུ་དྲོད་ཤ་འདེབས་པ་དང་སྤང་ལྗོངས་སླར་གསོ་བྱེད་པ་སོགས་ཀྱི་ཐད་ནས། མཐོ་སྒང་གི་འབག་མེད་སྐྱེ་ལྡན་ལུད་རྫས་ཀྱི་རིན་ཐང་འདོན་སྤེལ་བྱེད་པར་འབད་བརྩོན་བྱས་དང་བྱེད་བཞིན་ཡོད། ད་འདི་ཁ་ནས་ངི་ཆོ་བཤད་གོ་རྒྱུ་འདི་ངི་ཆ་འདི་ཟིག་གི་འབར་རྫས་འབུད་ས་འདྲ་ཟིག་གི་ལྕགས་ཐབ་ད་ཁྱིམ་ཚང་བཀོལ་སྤྱོད་རྒྱུ་འདི་ད་དེ་ཤང་སྲིད་གཞུང་འདི་ད་འབྲུ་ཁང་འདི་ད་ཅང་མོ་ཆེ་ཅང་མོ་བཀོལ་སྤྱོད་རྒྱུ་དེ་ལྕགས་ཐབ་ད་ཅང་མོ་འདི་ཅང་མོ་རེད། ད་བར་ད་འདི་དྲོད་ངག་ནི་དེ་ནི་ཁང་པའི་ནང་གི་དྲོད་ཚད་གི་ཁིར་ཆ་ཡིད་ཚིམ་གི་ཡོད་གི། དེ་ཚིམ་གོ་གི། ང་ཆ་འདི་ཟིག་གི་ད་དགུ་བའི་ནང་ནས་ཟླ་གཅིག་ཚིག་གི་ནང་ཁན་སེན་ཟིག་གི་ཉིན་ཚིག་ག་གཉིས་ཐང་མ་གཉིས་འདྲ་གཉིས་འབུད་དུས་ཁུར་ཟ་དུས་ཚོད་ཁུར་འདྲ་དེ་མེད་འབུད་གོ་ནི་རེད། དེ་བཞག་ཟིག་གི་ཨ་ཆ་གི་དགུ་དང་པོ་འགོ་ཟིག་གི་ནས་དགུ་དགུ་ཁན་སེན་ཉིན་ཚིག་ག་ཐང་མ་གསུམ་འབུད་གོ་ནི། དེ་བཞག་དུས་ད་ཁང་པའི་ནང་གི་དྲོད་ཚད་འདྲ་བོ་ཟིག་གི་དུས་གྲངས་21ཡི་ད་འདུག་ད་25འདྲ། བར་གི་ཁང་བ་འདི་ཡིན་ཟིག་གི་ཁུར་ག་ངི་ན་ཡིན་ཟིག་གི་འདི་འཆར་གཞི་འདྲ་བོ་ཟིག་གི་འདི་ནང་གི་དུས་18བཞག་ད་ང་ཆ་གི་འདི་བཀོལ་སྤྱོད་ཡོང་དུས་དུས་25དེ་མེད་ཧར་ཅེར་རྒྱག་ད་དེ་རིང་ཁར་སང་ཆ་ལུད་རྫས་འདྲ་ཟིག་ཟིག་གི་སྣ་ཁ་གཉིས་བཀོལ་སྤྱོད་གོ་ནི་རེད། དང་མ་འདྲ་ཟིག་གི་འདི་རྩྭ་ཐང་ཨ་དེ་རྩིབ་དེ་གོ་ནི། ཉི་མ་ཟིག་གི་ད་འདི་ནི་ཤ་མོང་འདི་དུ་ལྟ་བ་དེ་གོ་ནི་རེད། དེ་ནང་ཨ་ཆུ་སོང་ཟིག་ལྟ་རེད། ད་འདི་འདྲ་ཟིག་ཟིག་གི་ང་ཆུ་འདི་ལྟ་བུ་ད་རྫ་ཚིག་འགོར་འདུག་དོ་ཚིག་སོ་མ་ང་ཆུ་འདི་ལྟ་བུ་ཚུར་ལྟ་དེ་དེ་གོ་ནི། ད་ང་ཆུ་འདི་ཤ་མོང་རེད་མོ། ཤ་མོང་རེད། ད་གན་ཟིག་གི་ད་འདི་དཀར་རོ་འདི་ལྗང་བོ་ཟིག་གི་ད་ཉི་མ་17 18གི་འཕྲོ་ནས་ཟིག་གི་ཁིར་ག་ཤ་མོང་གི་ཚིག་ག་འདྲ་བོ་ཀུན་པོ་བུད་འཇོག་ནི་རེད། ད་ཁྱིམ་ཁའི་དགེ་རྒན་ཆ་གི་ཁིར་ཆ་ང་ཆ་བཤད་ནོ་འདྲ་ཟིག་ཟིག་གི་ད་ང་ཆ་ལུད་ད་འདི་ཡུན་རིང་བཀོལ་སྤྱོད་དེ་ཡི་དུས་ཧར་ཆེར་ལུད་ད་ལུད་ད་བཏབ་ན་བ་གི་དེ་ཟེར་གོ་གི། ད་ས་ད་འདི་ལྗང་བོ་ཀུམ་ཀུམ་པོ་སོང་བ་དེ། ཁིར་ག་སོང་བ་དེ་ཞིམ་གྱི་ཁིར་ག་ནང་སོང་ཞིམ་གྱི་གན་གྱི་གི། ད་ང་ཆུ་ཤ་མོང་དང་འདི་བཏབ་ནི་ཨ་ཅིག་ད་ཀུན་པོ་ཡིན་ཟིག་གི་ཞིམ་གྱི་གི་དེ་ཡོང་བ་ད་ད་ཡིན་ང་ཆུ་དགེ་རྒན་ད་ད་སི་ར་གདན་འདྲེ་ཡི་ལི་ནོ་ད་ཡིན་ད། བོང་བ་དང་རིལ་མ་བསྐོར་ནས་སྐྱེ་ལྡན་ལུད་རྫས་ལས་སྣོན་དང་ཐོན་སྐྱེད་བྱས་པ་ནས། བོང་བ་དང་རིལ་མ་བསྐོར་ཏེ་འབར་རྫས་གསར་གཏོད་བྱས་ཤིང་། ད་དུང་སྐྱེ་ལྡན་ལུད་རྫས་བསྐོར་ནས་མཐོ་སྒང་གི་དྲོད་ཁང་ནང་དུ་དྲོད་ཤ་འདེབས་པ་སོགས། ཕུགས་བསམ་འཚོལ་སྙེག་གི་ལམ་ཁ་རུ། གདུགས་དཀར་བཀྲ་ཤིས་ཀྱིས་རང་གི་ཤེས་རབ་དང་སྙིང་སྟོབས་ལ་བརྟེན་ནས་ལང་ཚོའི་རིན་ཐང་དོན་དུ་གཉེར་བ་མ་ཟད། ད་དུང་ལས་གྲོགས་རྣམས་ལ་སྣེ་ཁྲིད་ནས་ལས་ཀའི་ཁྱབ་ཁོངས་གསར་པ་གསར་གཏོད་དང་རྒྱ་སྐྱེད་གཏོང་བཞིན། རང་གི་ལག་ལེན་དངོས་ལ་བརྟེན་ཏེ་ལང་ཚོའི་སྟོབས་ཤུགས་ཕྱི་ལ་མངོན་པས། ཁོ་ཚོའི་གསར་གཏོད་ཀྱི་སྙིང་སྟོབས་དང་གསར་སྐྲུན་གྱི་སྟོབས་ཤུགས་ལ་སྤྱི་ཚོགས་ལས་རིགས་ཁག་ནས་གདེང་འཇོག་གང་ལེགས་གནང་བ་རེད། དེ་རེད། དེ་ནས་ད་ད་ལོ་ཡིན་ན་ཁྱོད་འདི་ཀན་ལྷོ་ཁུལ་གི་ངལ་རྩོལ་དཔེ་བཟང་མི་སྣ་བདམས་མོ་ཀ། དེ་གི་ད་འདི་གར་སྟེགས་དང་མཚན་སྙན་འདི་འདྲ་ཐོབ་ན་དེ་གི་རང་གི་སེམས་ནང་འགན་འཁྲི་ཅི་འདྲ་ཡོད་གི། བར་གན་ཟིག་གི་ད་གར་སྟེགས་འདི་མོ་ཟིག་ཐོབ་བཞག་དོན་ཟིག་གི་སྤྱི་ཚོགས་འགན་ཟིག་ཁུར་ཡོང་ན་ད་ངར་ག་ཁེ་ལས་ལས་ནི་ཟིག་གི་ཡིན་ད་ཟིག་དུས་ད་དེ་རིང་ཁར་སང་ཟིག་གི་ད་རྨ་ཆུ་གི་འདི་ཁོར་ཡུག་སྲུང་སྐྱོབ་ད་ད་མང་ཚོགས་གི་ཡོང་སྒོ་ད་འདི་ཕན་ཟིག་ཨེ་ཐོགས་བསམ་གི། དེ་ཡིན་ན་ད་འདི་ད་ལྟ་ཁྱེད་ཅག་གིས་འདི་འབར་རྫས་དང་ལུད་རྫས་ལས་རྒྱུ་དེ་མིན་རྒྱུ་གི་བྱ་བ་གཞན་པ་ཅང་ལས་གི་ཡོད་ནི་རེད། ལས་ཡོད་ནི་རེད། ད་ང་ཆོ་ཡང་རོགས་ཁ་ཆ་ཟིག་གོ་ཀ། ཡང་ང་ཆོ་འདི་ད་ཧོ་ལམ་དེ་རིང་འདི་ཡུལ་འདི་ཁ་ཚིག་གི་འདི་ད་ཡུལ་སྐོར་སྣེ་ལེན་ས་ཀ། འདི་ང་ཆོ་ལྷན་ན་དེ་བཟུང་ནི་མོ། རེད། དེ་འདྲ་དེ་འཕྲོ་ད་མིན་ནི་རེད། དང་ཚོད་ལྟ་འདྲ་གོ། འདི་འགབ་ན་ང་ཆོ་དོ་ཚིགས་འདི་ཡུལ་སྐོར་གི་ཐོན་རྫས་ལས་ཡོད། ཡུལ་སྐོར་ཐོན་རྫས་གི་མི་བཟོ་གྲྭ་ཟིག་ལས་ཡོད། ད་རེད་ད་རེད། དེ་ནང་ན་ད་ང་ཆོའི་སྒྲིག་ཆས་ད་དེ་ཚང་མ་ང་ཆོའི་རང་རང་གི་མྱི་ཆ་ག་ཚང་མ་ད་ཐེར་རྒྱ་ནང་སོང་བ་དེ། ད་རེད་ད་རེད། དེ་གི་ད་དེ་ད་ཐེངས་རྒྱང་ན་རྫོང་སྲིད་གཞུང་གི་ཞིག་རྒྱབ་སྐྱོར་ཡོད་ནི་རེད། ད་རེད་ད་རེད། ཕྱོགས་གཞན་ནས་འདི་ཡུལ་སྐོར་གི་ལམ་ཐིག་ཟིག་ཡོད་ནི། ད་ཆོ་ཁུ་ལམ་ཐིག་ཟིག་ང་ད་རྒྱ་ནང་གི་ཡུལ་སྐོར་ཡིན་ན་ཆོག་མང་ཆེ་གི་ད་རང་རང་གི་རླངས་འཁོར་སྐོར་དེ་ཐེར་འགྱོ་རྒྱུ་དེ་མོ་ལམ་ཐིག་ཟིག་ང་ཆོས་ཡོད་ནི། ད་གཙོ་བོ་ཡུལ་སྐོར་གི་ཚིག་འདི་གོ་ནི། ད་རེད་ད་རེད། དེ་མོ་ཟིག་རེད། གཞོན་པའི་ཕུགས་བསམ་ལ་འོད་སྣང་འཚེར་ཞིང་། གཞོན་པའི་སྙིང་སྟོབས་ལ་བཀྲག་མདངས་རྒྱས་ཡོད། དེང་སང་རྨ་ཆུའི་སྤང་ལྗོངས་ཆེན་མོའི་སྟེང་དུ་ན་གཞོན་ལས་གཏོད་པའི་རུ་ཁག་ཅིག་ཆར་རྗེས་ཀྱི་ཤ་མོ་ལྟར་ཇེ་མང་དུ་འགྲོ་བཞིན་ཡོད། དེ་དག་གི་ཁྲོད་ན་འབྲུ་འཕེལ་གཡང་ལས་ཚང་གི་གདུགས་དཀར་བཀྲ་ཤིས་དང་དཔལ་ལྡན་བཀྲ་ཤིས་སོགས་ཡོད་པ་མ་ཟད། ད་དུང་བར་ཤུལ་ཁྲོ་ཁོའི་སྒར་ཁ་ཚང་གི་བཀྲ་ཤིས་རྒྱལ་མཚན་དང་། བར་ཤུལ་ཁྲོ་ཁོ་མ་མའི་རིན་པོ་ཆེའི་རྡོ་ཡི་ཐོན་རྫས་ལས་སྣོན་བྱེད་མཁན་འབྲུག་ལྷ་བུ་སྤུན་གཉིས་སོགས་ཀྱང་ཡོད་པ་རེད། ཁོ་ཚོའི་ཕུགས་བསམ་གྱི་རྟ་ཕོར་ བརྩོན་འགྲུས་ཀྱིས་ལྕག་གིས་བསྐུལ་ནས། དུས་རབས་གསར་པའི་རྨ་ཆུའི་ན་གཞོན་ཚོའི་གསར་གཏོད་ཀྱི་སྙིང་སྟོབས་དང་གསར་སྐྲུན་གྱི་སྟོབས་ཤུགས་ཡོངས་སུ་མཚོན་བཞིན་ཡོད་པ་རེད། ང་ཚོས་ཀྱང་འདི་ནས་རང་རེའི་ན་གཞོན་ལས་གཏོད་པ་རྣམས་ཀྱི་མི་ཚེ་ལ་མཚར་སྡུག་བྲལ་བ་དང་ལང་ཚོ་ལ་འགྱོད་སྣང་མེད་པའི་བཀྲ་ཤིས་སྨོན་འདུན་ཞུ།